བླ་མ་ཚེ་རིང་ལགས། དེ་རིང་ང་ཚོའི་དཔྱད་ཞིབ་གླེང་མོལ་ནང་ཕེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་རེས་བོད་ཁ་བ་གངས་ཅན་གྱི་མགོན་སྐྱབས་བླ་ན་མ་མཆིས་པ་རྒྱལ་བ་ཡིད་བཞིན་ནོར་བུ་ལ་གུས་ཞབས་སྔོན་དུ་བཏང་ནས། ཨ་ནི་རྣམ་པ་ཚོས་ད་རེས་ང་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བླ་མ་ཚེ་རིང་ལགས། ད་ངའི་དྲི་བ་ཐོག་མ་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་འདི་བོད་མི་མང་པོ་ཅིག་གིས་100%མཁྱེན་དགོས་ཀྱི་ཡོད་རེད་བ། ད་རྒྱ་ནག་གཞུང་གིས་རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་གསང་ཉུལ་བ་བཏང་དགོས་ཡ་གི་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ད་གསང་ཉུལ་གཏོང་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ད་ཁག་གཉིས་འདྲ་ཅིག་ཡོད་རེད་སོང་། ད་ཁག་དང་པོ་དེ་ག་རེ་ཟེར་ན། ད་ང་ཚོ་བོད་ཁ་བ་གངས་ཅན་གྱི་བླ་ན་མ་མཆིས་པ་རྒྱལ་བ་ཡིད་བཞིན་ནོར་བུ་གི་དགུང་ལོ་16ནས་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་མི་རིགས་དང་རྩ་དོན་གྱི་ཆེད་དུ། དེ་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བཟོ་ཡ་ཆེད་དུ། ད་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅིག་འདྲ་འདྲ་ནང་ལ་མི་འདྲ་བ། བོད་ཟེར་དེ་དངོས་གནས་དྲང་གནས་ཀྱི་ད་ཅིག་འདྲ་འདྲ་ནང་ལ་མི་འདྲ་བ་ཅིག་བྱེད་ཐུབ་ཡས་ཀྱི། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་དེ་འཛམ་བུ་གླིང་ནང་ལོགས་ལ་ཡང་ད་མཐོ་ཤོས་དུ་ཆགས་འགྲོ་ཡ་ཅིག་དང་། ལྷག་པར་དུ་དེ་ནས་ང་ཚོ་གི་བོད་ནང་ཡོད་པའི་གི་བོད་མི་ས་ཡ་དྲུག་གི་ཅིག་བླ་ཆེན་དང་མི་ཆེན་ཡོངས་སུ་རྫོགས་པ་གི་ཡིད་ཆེས་བློས་འཁེལ་བྱེད་ས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ། ཨ་ནི་བོད་ཟེར་དེ་ད་ལྟ་གནས་དང་མ་གནས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་མི་གཅིག་ལ་ཐུག་བསྡད་དེ་ཡིན་པ། དེ་ཚོ་ཚང་མ་རྒྱ་མི་གུང་ཁྲན་གྱིས་ཧ་གོ་ནས། དེ་ནས་རྒྱ་ནག་གུང་ཁྲན་གྱིས་1959ད་ང་ཚོ་བོད་མི་གི་ས་ཤོར་ནས་བཟུང་ནས། དེ་ནས་ད་ཁོ་རང་ཚོ་གི་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ཚུར་སོ་པ་གཏོང་ཡ་དང་འགོ་བཙུགས་ནས། དེ་ནས་ཅིག་ད་ང་རང་ཚོ་གི་གཅིག་སྒྲིལ་དེ་གཏོར་ཐུབ་ཡ་གི་དོན་དག་དང་། ཨ་ནི་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་དེ་མར་འཛམ་གླིང་ནང་ནས་ཉམས་ཆག་འགྲོ་ཐུབ་ཡ་གི་དོན་དག་ལ་ཡ། ད་གཙོ་བོ་དམིགས་ཡུལ་དེ་འདྲ་ཅིག་ལ་གཞིགས་ནས། ཨ་ནི་བོད་ཕྱི་ལོགས་ཀྱི་བོད་མི་དེ་ཚོ་གི་གཅིག་སྒྲིལ་གཏོར་ཡ་ལ་དེ་འདྲ་ཅིག་ལ་དམིགས་ནས། ཨ་ནི་ཁོ་ཚོ་གི་སོ་པ་གཏོང་སྟངས་དེ་འདྲ་རེད་ཟེར་ཞུ་ཡ་ཡིན། ལགས་སོ། ད་ངས་དྲི་བ་ཁ་གསལ་པོ་བྱས་ནས་ཅིག་ཞུས་པ་ཡིན་ན་རེད་བ། ད་རྒྱ་ནག་གཞུང་གིས་དཔེར་ན་གསང་ཉུལ་བ་དེ་ག་འདྲས་བཀོལ་གྱི་ཡོད་རེད་ལགས། བཀོལ་སྟངས་བཀོལ་ལུགས་བརྗོད་ར། ལགས། ད་དེ་བཀོལ་སྟངས་དེ་ཁག་གཉིས་གསུམ་ཅིག་ཡོད་རེད། ཁག་གཅིག་ག་རེ་ཟེར་ན། རྒྱ་ནག་ནང་ལོགས་ལ་བསྡད་སྡོད་མཁན་གྱི་ཁོ་རང་ཚོ་གི་ཡིད་ཆེས་བློས་འཁེལ་བྱེད་ས་གི་མི་སྣ་མང་པོ་ཅིག་ལ་འབྲེལ་བ་བྱས་ནས་ཡང་དེ་འདྲ་ཅིག་ཚུར་བཏང་འོང་བ་རེད། དེ་ནང་བཞིན་གྱི་ཡང་འཛམ་གླིང་ནང་ལོགས་ལ་ང་རང་ཚོ་བོད་པ་མ་ཡིན་པ་གི་མི་མང་པོ་ལ་འབྲེལ་བ་བྱས་ནས་ཡང་ང་རང་ཚོ་བོད་དོན་ཐོག་ལ་ཡང་ལས་ཀ་བྱེད་མཁན། ཨ་ནི་ད་ཅིག་ག་ལབ་དགོས་རེད། ཡང་ང་རང་ཚོ་གི་རྩ་དོན་དང་མི་རིགས་ལམ་འགྲོ་མ་འགྲོ་ཡི་དོན་དག་ལ་ཡང་དེ་འདྲ་གི་ཐོག་ལ་ཡང་བོད་པ་མ་ཡིན་པ་གི་སོ་པ་ཅིག་བཏང་བ་རེད། ད་ཡང་ང་རང་ཚོ་བཙན་བྱོལ་ལ་སླེབས་ཚར་རེད། བོད་རིགས་སྤུན་ཟླ་གི་ནང་ལོགས་ལ་ཡང་ད་ཅིག་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ན། ད་ཅིག་ཁོ་ཚོ་གི་ཉོ་རྒྱུ་ཨ་ར་ལྟ་ནས་འགྲོ་སོང་བཏང་ནས་དེ་འདྲ་གི་ཡང་མང་པོ་ཅིག་བསྐོས་འོང་བ་རེད། ད་སོ་པ། ལགས་སོ། ཨ་ནི་ད་དཔེར་ན་གསང་ཉུལ་བ་ཁོང་ཚོའི་ངོས་ནས་ད་ཅིག་ག་ལབ་དགོས་རེད། དུ་བསྐོས། ད་ནང་བཞིན་གྱི་ཁོང་ཚོ་ལ་ལས་ཀ་ཅིག་སྤྲད། ཨ་ནི་ད་ཅིག་བོད་པའི་སྤྱི་ཚོགས་དཀྲུག་ཡ་ལ་ད་ཁོང་ཚོའི་ངོས་ནས་ད་ནུས་པ་གང་ཡོད་ཀྱི་ཐོག་ནས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད་བ། ད་ཨ་ནི་ཁོ་རང་ཚོས་དཔེར་ན་ཅིག་ལས་དོན་བྱེད་ཕྱོགས་ཕྱོགས་དེ་ག་འདྲས་ཆགས་ཀྱི་ཡོད་རེད། ད་ལས་དོན་བྱེད་ཕྱོགས་འདྲ་མི་འདྲ་མང་པོ་ཡོད་རེད། དཔེར་ན་ད་ངས་ཀྱི་གསལ་པོ་ཧ་གོ་ཡ་གཅིག་ལ་ཡ། བལ་ཡུལ་ནང་ལོགས་ལ་ཡ་ཨ་ནི་ད་རྒྱ་ནག་གཞུང་གིས་བཙུགས་བཞག་རྒྱུ་གི་ཨ་ནི་ད་གསང་བའི་ལས་ཁུངས་དང་ཐུང་ཀྲ་པུའུ་དང་ཀུང་ཨན་པུའུ། ད་ལྷ་ས་ཀུང་ཨན་ཐིང་། ད་དེ་འདྲ་གི་ཚོགས་པ་ལྔ་ཙམ་བལ་ཡུལ་ལ་བཙུགས་ཡོད་རེད། དེའི་ནང་ལོགས་ལ་ཡང་ང་རང་ཚོ་གི་ད་ཅིག་བོད་ཆོལ་ཁ་གསུམ་གི་བོད་རིགས་སྤུན་ཟླ་མང་པོ་ཅིག་ལ་འབྲེལ་བ་བཟོ་རྒྱུ་ཨ་ར་ལྟ་ནས། ད་དེ་དེ་ཚང་ལ་ལས་དོན་སྤྲད་ནས། དེ་ནས་ང་རང་ཚོ་གི་ད་ཡི་གོང་ནས་ངས་བཤད་ནང་བཞིན་སྒྲིག་འཛུགས་གཏོར་ཐུབ་ཡ། སྒྲིག་འཛུགས་དེ་གཏོར་ཡ་གི་དོན་དག་ལ་ཁོ་རང་ཚོ་གི་སློབ་གསོ་དང་མ་སོང་ན་ག་རེ་ག་རེ་བརྗོད་དགོས་ན་བརྗོད། ཨ་ནི་ང་རང་ཚོ་གི་བོད་མི་སུ་འདྲ་ཅིག་ཉོ་རྒྱུ་ཨ་ར་ལྟ་ནས་དེ་ཚང་ལ་ཡ་ལས་དོན་ལ་སྤྲད་ནས། དེ་ནས་ད་ཁག་ཅིག་ཁོ་རང་ཚོ་ལ་ཕར་ཁ་ཐུག་འབྲེལ་བ་ཡོད་རེད། ཁག་ཅིག་རྒྱ་ནག་རང་ལ་ཕར་འབྲེལ་བ་བྱེད་དགོས་ཡོད་རེད། ད་ལས་ཁུངས་འདྲ་མི་འདྲ་མང་པོ་ཅིག་ཡོད་དུས། རྒྱ་ནག་ནང་ལ་ལས་ཁུངས་འདྲ་མི་འདྲ་མང་པོ་ཅིག་ཡོད་དུས། ད་ལས་ཁུངས་དེ་ཚོ་དམིགས་ཡུལ་གཙོ་བོ་དེ་ང་ཚོ་སྒྲིག་འཛུགས་གཏོར་ཐུབ་ཡ་ཅིག་དང་། ང་རང་ཚོ་ནང་ལོགས་འཆམ་མཐུན་མ་འོང་ཡ་དོན་དག་ལ་དཀའ་ལས་རྒྱག་མཁན་ཡིན་ཙང་། ཨ་ནི་ཡང་གནས་ཚུལ་ཕར་སྤྲད་ས་ཁག་ཅིག་ཁོ་རང་ཚོ་གི་སོ་སོ་གི་ད་དཔེར་ན་འབྲེལ་བ་ག་ཡོད་ན་དེའི་ལས་ཁུངས་བརྒྱུད་ནས་སྤྲད་དགོས་ཡོད་རེད། ད་རྒྱ་ནག་གསང་བའི་ལས་ཁུངས་ཟེར་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཅིག་གསང་བ་དང་འཛམ་བུ་གླིང་ནང་འབྲེལ་བ་ག་བོ་བྱས་འདུག་བོད་མི་ལ་རྒྱབ་སྐྱོར་ག་བོ་བྱས་འདུག་ཨ་ནི་བོད་མི་གི་སྒྲིག་འཛུགས་སྲ་བརྟན་འོང་ཡ་གི་དོན་དག་ལ་ཡང་ཨ་ནི་རྒྱལ་ཁབ་སུ་གི་རྒྱབ་སྐྱོར་བྱས་འདུག་དེ་འདྲ་གི་ཐོག་ལ་ཡང་ཅིག་གསང་བ་ཐོག་ལ་རག་བཤད་ན་གསང་བ་ལས་ཁུངས་དེ་ཚང་གི་ད་ཅིག་ལས་དོན་སྒྲུབ་ཡ་གཅིག་རེད། ཨ་ནི་ད་ཐུང་ཀྲ་པུའུ་མཐོ་ཤོས་གཅིག་གྱུར་འདི་གཅིག་ཡིན་པ་ཡིན་ན། ད་སྒྲིག་འཛུགས་གཏོར་ཡ་དང་རང་དམིགས་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཏུ་ད་ཨ་ནི་དཔེར་ན་ང་རང་ཚོ་གི་མི་ཚེ་གང་ཚང་ལ་ཞབས་ཕྱི་ཞུ་དུས་ནས། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཟོ་འདྲ་པོ་དེ་ལ་ཡ་མཚན་སྨད་ཞུ་བཅུག་ནས། དེ་ནས་དེ་འདྲ་གི་ཐོག་ལ་ཡང་མཚན་སྨད་ཞུ་བཅུག་ནས། ཨ་ནི་ད་ལས་དོན་གཅིག་སྤྲད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྐྱོན་མེད་སྐྱོན་བརྗོད་བཟོ་བཅུག་ནས་ཡང་ལས་དོན་གཅིག་སྤྲད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དཔལ་ལྡན་སྲིད་གཞུང་བཟོ་འདྲ་པོ་ཅིག་ལ་ཡང་སྐྱོན་མེད་སྐྱོན་བརྗོད་བཟོ་བཅུག་ནས། ད་ཡང་ བོད་མི་སྒྲིག་འཛུགས་སྲ་བརྟན་མ་འོང་ཡའི་དོན་དག་དང་མི་མང་ཡིད་ཆེས་བརླག་ཡ་གི་དོན་དག་ལ་ཡ་ཨ་ནི་མི་འདྲ་མི་འདྲ་མང་པོ་ཅིག་བཤད་བཅུག་ནས་རྒྱ་ནག་གུང་ཁྲན་གྱི་མ་ཉེས་ཁ་གཡོག་མང་པོ་ཅིག་བཟོ་བཅུག་ནས་དེ་ནི་དེ་ཚང་གི་ཐོག་ལའང་ལས་འགུལ་ཅིག་སྤེལ་བསྡད་ཡོད་རེད། ལགས་སོ། གོང་ལ་ནི་གསུངས་པ་བཞིན་ད་ལྟའི་ཆ་ལ་དཔེར་ན་ཅིག་ཁ་ལོ་ད་བལ་ཡུལ་ནང་ལོགས་ལ་དཔེར་ན་ཅིག་ཁ་ལོ་གསང་ཉུལ་བ་དང་འབྲེལ་བའི་ལས་ཁུངས་ད་ཅིག་ཁག་མི་འདྲ་བ་ལྔ་ཞིག་ཡོད་རེད་གསུངས་སོང་ང་། ད་རྒྱ་གར་ནང་ལོགས་དེ་འདྲའི་ལས་ཁུངས་ཡོད་རེད་ལ། རྒྱ་གར་ནང་ལོགས་ལ་ད་ལྟ་དེ་གི་ལས་ཁུངས་དེ་དངོས་སུ་བཙུགས་ཐུབ་མ་རེད། རྒྱ་གར་ནང་ལོགས་ད་ཁོ་རང་ཚོ་ད་ངས་གི་ཧ་གོ་ཡ་བྱས་པ་ཡིན་ན་རྒྱ་གར་གསང་བའི་ལས་ཁུངས་དེ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ད་ང་ཚོ་སྒྲིག་འཛུགས་ལ་ཕན་ཐོགས་ཡོད། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་བོད་མི་སྒྲིག་འཛུགས་ངང་བདེ་སྲུང་ལས་ཁུངས་དེ་རྒྱ་གར་ལ་ཆགས་འདུག་ཁ་ཐུག་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ཡང་ཁོ་ཚོ་དེ་རྒྱ་གར་ནང་ལོགས་ད་ཁ་མི་བཏང་བ་མ་གཏོགས་དངོས་སུ་གི་ད་ལྟ་ངས་གི་ཧ་གོ་ཡ་བྱས་པ་ཡིན་ན་ཚོགས་པ་དང་ཟ་ཁང་དེ་ན་ངས་ད་ལྟ་ཧ་གོ་མ་སོང་། ད་བལ་ཡུལ་རང་ལ་བཙུགས་ནས་བལ་ཡུལ་ལ་ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་ལ་དམིགས་ནས་ཨ་ནི་བཏང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འཛམ་གླིང་གི་ད་འཛམ་བུ་གླིང་ཡང་གཞུང་ཚབ་ནང་ལོགས་ལ་ཡང་མཐོ་ཤོས་གཅིག་གྱུར་དང་གསང་བ་ལས་ཁུངས་མི་དེ་ཡོད་པ་འདྲ་པོ་རེད། ལགས་སོ། ཨ་ནི་ད་ཅིག་གསང་ཉུལ་བ་དེ་ཚོས་ཀྱི་དཔེར་ན་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ཁ་ལོར་ད་གཅིག་སྒྲིལ་རེད། ད་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་ལ་དཔེར་ན་ཅིག་སྐུར་འདེབས་ཞུ་ཡས་རེད། ད་ནང་བཞིན་གྱི་ད་བོད་མི་སྒྲིག་འཛུགས་ལ་དཔེར་ན་ཅིག་ཁ་ལོར་རེད། ད་གནོད་པ་སྐྱེལ་ཡས་རེད། དེ་ཚོ་ད་ཁོང་ཚོའི་ད་ལས་དོན་བྱེད་ཕྱོགས་རོ་གཙོ་བོ་འདི་ཆགས་བསྡད་ཀྱི་འདུག་ད་ཁོང་ཚོས་དཔེར་ན་དེ་འདྲའི་གི་དཔེར་ན་ལས་ཀ་ཅིག་བྱས་པ་ཡིན་ན་ད་ལས་ཀ་དེ་བྱས་ཡིན་ན་ད་ལས་བསྡོམས་བྱེད་ས་བརྗོད་ར། ད་ཁ་གསལ་པོ་བྱས་ནས་དཔེར་ན་ད་ཅིག་ཁོང་ཚོ་ག་པར་ཞུ་དགོས་ཀྱི་ཡོད། ད་ངས་དཔེར་ན་དེ་རིང་ལས་ཀ་འདི་བྱས་ཡིན་ལབ་ནས་ཁོང་ཚོ་ཡར་ག་པར་ཞུ་དགོས་ཀྱི་ཡོད་རེད། ད་དཔེར་ན་རྒྱ་ནག་གསང་བའི་ལས་ཁུངས་ལ་འབྲེལ་བ་ཡོད་མཁན་དེ་ཚོ་གི་གསང་བའི་ལས་ཁུངས་བརྒྱུད་ནས་ཡར་ཞུ་དགོས་ར། ད་ང་ཚོ་ཡང་ཁག་ཅིག་བོད་པ་ཁག་ཅིག་མཐོ་ཤོས་གཅིག་གྱུར་ལ་ཁ་ཐུག་འབྲེལ་བ་ཡོད་རེད། ཁ་ཐུག་འབྲེལ་བ་ཡོད་དུས་མཐོ་ཤོས་གཅིག་གྱུར་ལ་ཡར་ཁ་ཐུག་ཞུ་དགོས་རེད། དེ་འདྲ་ཞུས་ནས་ད་ཁྱེད་རང་གི་ལས་དོན་དཔག་པ་གི་ཁོ་ཚང་གི་འགྲོ་སོང་བཏང་དགོས་རེད། ད་ཁྱེད་རང་གི་ལས་དོན་ག་རེ་འདྲ་ཅིག་ཆེན་པོ་སྤེལ་ཐུབ་ན། དཔེར་ན་ཁ་ཤས་ཀྱི་བོད་པ་ཁ་ཤས་ལས་ཀ་ག་རེ་སྤྲད་རེད་ཟེར་ན། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་གཞུང་དང་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ནང་ལོགས་ཡང་ཨ་ལས་ལྟ་ནས་ཡང་ཆོལ་ཁ་ཆོས་ལུགས་ཁ་ལ་ཁུར་ནས་དཀྲུག་ཤིང་བརྗོད་ཡ་གི་ལས་ཀ་སྤྲད་ཡོད་རེད། ད་དེ་ད་ཁོ་ཚང་གི་ནང་ཁོ་རང་ཚོ་བརྗོད་ཤོག་ལ་ལྟ་མཁན་ཡོད་ར། དེ་ཡིན་དུས་ཁྱོད་ལས་དོན་དེ་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་མཐོ་ཤོས་གཅིག་གྱུར་གྱི་ཁ་ཐུག་དངུལ་སྤྲོད། མཐོ་ཤོས་གཅིག་གྱུར་གྱི་ལས་ཁུངས་འདི་འཛམ་བུ་གླིང་པ་གི་རྒྱ་མིའི་གཞུང་ཚབ་ཡོད་མཁན་གང་ག་ནང་མཐོ་ཤོས་གཅིག་གྱུར་གྱི་ལས་ཁུངས་འདི་ཡོད་རེད། དེ་གི་ནང་བོད་པ་དེ་ཚོ་ལ་དམིགས་ནས་བོད་ཆོལ་ཁ་གསུམ་གྱི་མི་དེ་རྒྱ་མིའི་གཞུང་ཚབ་ནང་ལ་ལོ་གཉིས་རེ་གཉིས་རེ་ལྷ་ས་གི་མི་ཨ་ནི་ཨ་མདོ་གི་མི་ཁམས་གི་མི་བྱས་ནས་ཐུང་དྲག་པོ་གི་ཡང་ཁོ་རང་ཚོ་གི་ལོ་གཉིས་རེ་གཉིས་རེ་བྱས་ནས་བཏང་འོང་བ་རེད། དེ་ཡིན་ད་ང་ཚོ་ལ་གཙོ་བོ་འདི་ད་ཡིན་ངས་གོང་དུ་ཞུས་པ་ནང་བཞིན་རེད། བླ་ན་མ་མཆིས་པ་རྒྱལ་བ་རིན་པོ་ཆེ་དེ་འདྲ་གི་བཀའ་དྲིན་ཆེན་པོ་ཅིག་ང་ཚོ་ལ་ཞུས་འདུག་དུས་དེ་གི་འཛམ་བུ་གླིང་ནང་ལོགས་ལ་ཡང་མཚན་དེ་གི་ང་ཚོ་བོད་དུ་གནས་ཐུབ་ཡ་ཅིག་དང་། ད་རྒྱ་ནག་གུང་ཁྲན་དགྲ་བོ་རྒྱ་མི་གི་གཙོ་བོ་དེ་ང་ཚོ་འཆམ་མཐུན་མ་འོང་ཡ་ཅིག་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་དེ་ཚོ་ལམ་འགྲོ་མ་འགྲོ་ཡ་ཅིག་དང་། ད་འཛམ་གླིང་ནང་ལོགས་མ་བཅར་ཐུབ་ཡ་དེ་འདྲ་གི་དཀའ་ལས་བརྒྱབ་བསྡད་མཁན་ད་གསང་བ་ལས་ཁུངས་དང་ཐུང་དྲག་པོ་ཚང་མ་གི་མདུན་དུ་ལས་དོན་སྤྲད་ཡོང་དུས་ཁོ་རང་ཚོ་གི་ཕར་ཞུ་ས་དེ་ད་སོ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 ་གི་ད་འབྲེལ་བ་ག་ཡོད་ན། དེ་ལ་ཕར་ཞུ་དགོས་པ་རེད། ད་ཁོ་སྐུ་ངོ་བུ་ལ་འབྲེལ་བ་ཡོད་ཀྱི་ཡིན་ན་སྐུ་ངོ་བུ་ལ་ཕར་ཞུ། ཨ་ནི་ཐུང་དྲག་པོ་ལ་འབྲེལ་བ་ཡོད་ཀྱི་ཡིན་ན་ཐུང་དྲག་པོ་ལ་འབྲེལ་བ་ཞུ། ཨན་ཆ་བུ་ལ་འབྲེལ་བ་ཡོད་ཀྱི་ཡིན་ན་ཨན་ཆ་བུ་ལ་འབྲེལ་བ་ཞུ། ད་དཔེར་ན་ལྷ་ས་ནང་ལོགས་ལ་ལྷ་ས་གི་གཉིས་བཙུགས་ཡོད་རེད། ལྷ་ས་གི་སྐུ་ངོ་ཐིང་ཟེར་དང་ཨན་ཆེན་ཐིང་ཟེར་དེ་ལྷ་ས་རང་གི་བོད་པ་ལ་དམིགས་ནས་ཡང་བལ་ཡུལ་ལ་བཙུགས་ཡོད་རེད། དེ་ཚོ་ཚང་མ་དེ་བཙུགས་དགོས་དོན་དེ་ང་ཚོ་བོད་མི་སྒྲིག་འཛུགས་ལ་དམིགས་ནས་ད་སྒྲིག་འཛུགས་དེ་སྲ་ཐག་ཐག་འོང་ཡ་ཅིག་དང་། ད་ཡིན་ངས་གོང་ནས་ཤོད་ནང་བཞིན་རེད། ང་རང་ཚོ་གི་བོད་ནང་ལོགས་ཀྱི་ཅིག་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་མི་ཆེན་བོད་མི་ས་ཡ་དྲུག་གི་ཡིད་ཆེས་བློ་འཁེལ་བྱེད་ས་དེ་གོང་ས་མཆོག་ཡིན་པ་དེ་ཚོ་ཧ་གོ་ནས། ད་བོད་ཟེར་ཡ་དེ་ད་མ་ནས་བཟོ་ཡ་གི་དོན་དག་ལ་ཡ་ཨ་ནི་ད་རྒྱ་ནག་གུང་ཁྲན་གྱི་59ནས་ད་ལྟ་བར་དུ་ང་རང་ཚོ་ལ་འགྲོ་སོང་བཏང་། དེ་ལྟ་ཡི་ག་ལ་བ་རེད། ང་ཚོ་སྒྲིག་འཛུགས་དེ་གཏོར་ཐུབ་ཡ་གི་དོན་དག་ལ་ཁོ་རང་ཚོ་གི་འགྲོ་སོང་བཏང་ནས་དེ་འདྲ་མང་པོ་ཅིག་བཏང་དང་གཏོང་བཞིན་པ་ཡིན་རེད། དེའི་ཐོག་ལ་ཡང་ཨ་ནི་ངས་ད་གིན་གོང་ནས་བཤད་ན་ལས་ཀ་འདྲ་མི་འདྲ་མང་པོ་ཅིག་སྤྲད་འོང་དུས་ཁོ་རང་ཚོ་ཞུ་ས་གི་ལས་ཁུངས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་དེ་འདྲ་བརྒྱུད་ནས་ཕར་ཞུ་དགོས་ཡོད་རེད། ལགས་སོ། གོང་ལ་ད་ལྟ་དེ་ཡི་ཅིག་ག་འགྲོ་སོང་དང་འབྲེལ་བའི་ཐོག་ལ་དཔེར་ན་ད་ཅིག་གསང་ཉུལ་བ་དེ་ཚོ་ལ་རྒྱ་ནག་གཞུང་གི་ངོས་ནས་ད་འགྲོ་སོང་ཕོན་ཆེན་པོ་ཞེ་པོ་ཞིག་བཏང་གནང་གི་ཡོད་རེད་བ། རེད་བ། ད་ཅིག་གསང་ཉུལ་བ་གཅིག་ལ་དཔེར་ན་རྒྱ་ནག་གཞུང་གི་ངོས་ནས་འགྲོ་གྲོན་ཇི་ཙམ་ཞིག་བཏང་གི་ཡོད་མེད་དང་། ད་ནང་བཞིན་གྱི་ད་གསང་ཉུལ་བའི་ལས་ཀ་བརྗོད་ར་དེ་རྒྱ་ནག་གཞུང་གི་ངོས་ནས་གནད་འགག་རོགས་ཅིག་ད་མ་སོང་ནས་དེ་གནད་འགག་གལ་ཆེ་ལོས་བརྩི་གི་ཡོད་རེད་ལ་དེ། ད་གནད་འགག་གལ་ཆེན་པོ་ཞེ་པོ་ཅིག་བརྩི་བ་རེད། ད་ཡིན་ངས་གོང་ནས་ལབ་ས་ཆེན་པོ་ཨ་ནི་གཙོ་བོ་ང་ཚོ་ད་ངས་ཐེངས་འདི་སྙོན་འདོན་འདི་གསལ་བཤད་བཟོ་བཞག་ན། ང་རང་ཚོའི་གི་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ང་ཚོ་བོད་པ་འདི་གནས་ཐུབ་མ་རེད། ཐག་ཆོད་ནས་བཤད་ཐུབ་ཡོད་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16ནས་དཀའ་ལས་བརྒྱབ་བཞག་གི་དེ་ཨ་ནི་ང་ཚོ་བོད་པ་ཟེར་དེ་འཛམ་བུ་གླིང་ནང་ལ་རྒྱ་ནག་གུང་ཁྲན་གྱི་རྨི་ལམ་ནང་ལ་དྲན་མ་ཤེས་ཀྱི་ང་ཚོ་འགྲོ་ཐུབ་ཡོད་རེད། ད་བོད་ཟེར་དེ་བོད་མི་རིགས་དང་བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་དཔེ་དེ་ཞེ་པོ་ཅིག་ང་ཚོ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བྱས་རྗེས་བཞག་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ད་བོད་ནང་ལོགས་ལ་ཡ་ ཨ་ནི་ཁོ་ཚོ་གི་དཔེ་བོད་ནང་ལོགས་ལ་ཡ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡིད་ཆེས་དང་བློས་འགེལ་བྱེད་མཁན་ད་ཁ་ཕྱོགས་གནས་སུ་འགྱུར་འདུག་མཁན་མི་མང་མང་པོ་ལ་ཡ་ཨ་ནི་རེ་བ་རྒྱག་ས་གི་དཔེར་ན་ང་ཚོ་པཎ་ཆེན་རིན་པོ་ཆེ་ནང་བཞིན་ཡིན་པ་ཡིན་ན་ཨ་ནི་ཕར་ཕྱོགས་ང་ཚོ་གི་དགོངས་པ་རྫོགས་ཤུགས་ཡོད་རེད། ད་ག་ནང་བཞིན་གྱི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ནང་བཞིན་ཡིན་ན་དངོས་གནས་དྲང་གནས་ཀྱི་སངས་རྒྱས་དྲིན་གྱི་རྒྱལ་བ་རིན་པོ་ཆེ་མ་གཏོགས་མེད་པ་རྒྱ་ནག་གུང་ཁྲན་གྱི་སྲིད་ཇུས་ལ་ཡོད་བསྡད་མཁན་གྱི་དཔྱ་ཁྲལ་ལ་ཡོད་བསྡད་མཁན་གྱི་དེ་ཚོ་བརྩིས་ནས་ད་ང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བཟོ་དགོས་ཡ་དང་གོང་ས་མཆོག་བོད་ལ་ཕེབས་དགོས་ཡ་ང་ཚོ་ལ་ཆོས་ལུགས་ཀྱི་རང་དབང་དགོས་ཡ་དེ་འདྲ་གི་ཅིག་ལས་ཀ་ཤུགས་ཆེན་པོ་གནད་ཡོད་མི་སྣ་ལས་ཀ་ཤུགས་ཆེན་པོ་བྱེད་ཐུབ་ནི་དཀའ་ཚོ་ད་བོད་ནང་ལོགས་ལ་ཁོ་ཚོ་གི་ཅིག་ཞེད་སྣང་སྐྱེ་དགོས་ས་ཅིག་ད་དེ་ཚོ་བོད་པ་དེ་ཚོ་ཁ་ཕྱོགས་བསྒྱུར་ཐུབ་འདུག་ཨ་རེད། བོད་མི་རིགས་ཀྱི་དོན་དག་ལ་ཡ་རྩ་དོན་གྱི་དོན་དག་ལ་ལས་ཀ་ཤུགས་ཆེན་པོ་བྱེད་འོང་མཁན་དེ་ཚོ་ལ་དེ་ནི་མ་ཉེས་ཁ་གཡོགས་བྱས་ནས་མེད་པ་བཟོ་ཡ་བྱས་ནས་བོད་པ་གི་ནང་ལོགས་ལ་ཅིག་དཔའ་བོ་དཔའ་མོ་རྣམ་པ་ཅིག་དོན་དག་གི་ཤེས་ཡོན་ཡོད་མཁན་ད་ཅིག་བོད་མི་རིགས་ལ་ལ་རྒྱ་ཡོད་མཁན་མང་པོ་ཅིག་ལ་ཡ་མ་ཉེས་ཁ་གཡོགས་བྱས་ནས་དེ་ནི་གར་སོང་ཆ་མེད་ག་ཚོད་བྱས་ཡོད་རེད། ཨ་ནི་ག་ཚོད་ཟིན་ཡོད་རེད། ཨ་ནི་ད་དངོས་སུ་གི་ང་རང་ཚོ་ལ་མ་སེམས་པ་ནང་ལོགས་ལ་དཀའ་ངལ་དང་སྡུག་བསྔལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་དང་དད་པ་ཡིད་ཆེས་བློས་འགེལ་བྱས་ནས་ཨ་ནི་ཅིག་རང་ལུས་མེར་སྲེག་གཏོང་མཁན་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་དེ་གི་ད་ཅིག་གོང་ས་མཆོག་བོད་ལ་ཕེབས་དགོས་ཡ་ཅིག་དང་ང་རང་ཚོ་གོང་ས་མཆོག་མེད་ན་ང་ཚོ་བོད་པ་འདི་མ་འགྲིག་ཡ་ཅིག་ཆགས་ཡ་ཅིག་དང་བོད་མི་ས་ཡ་དྲུག་ཡིད་ཆེས་བློས་འགེལ་དེ་འདྲ་ཅིག་བྱས་ཡོང་དུས་ད་ཀླན་ཀ་ཆེན་པོ་ཞེ་པོ་ཅིག་ལ་གཟིགས་ནས་ཁོ་ཚོ་རྒྱ་ནག་གུང་ཁྲན་གྱི་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གི་ད་ཚང་མ་གི་རྒྱལ་བ་རིན་པོ་ཆེ་ལ་རེ་བ་བརྗོད་དེ་ཡིན་པ་རྒྱལ་བ་རིན་པོ་ཆེ་མི་གཅིག་གིས་འཛམ་གླིང་ནང་ལོགས་ལ་བོད་པ་ཟེར་དེ་འདྲ་ཅིག་གནས་ཐུབ་ཡ་གི་དོན་དག་ད་ལྟ་བོད་ཆོལ་ཁ་གསུམ་བྱུང་མ་མྱོང་ཡ་གི་དེ་འདྲ་གི་གཅིག་སྒྲིལ་འོང་ཡ་གི་དང་ཆོས་བརྒྱུད་ཆེན་པོ་བཞི་ཨེ་འདྲ་བོན་དང་བཅས་པའི་གི་བླ་ཆེན་དང་ད་ཚང་མ་ལོ་དངོས་གནས་དྲང་གནས་གཅིག་ནས་མཉམ་གཅིག་སྡུག་ནས་གནང་དུས་ཙམ་ནས་གོང་ས་མཆོག་གི་བཀའ་ལན་གྱི་བརྗོད་ནས་དེ་འདྲ་གི་རག་ཡོད་དུས་ད་དེ་མ་གལ་ཆེན་པོ་ཅིག་བོད་པ་ཟེར་རེད། ད་རྒྱ་ནག་གུང་ཁྲན་གྱི་གཙོ་བོ་དེ་ང་ཚོ་གི་བོད་པ་ཡི་ས་དེ་དགོས་རེད་མ་གཏོགས་བོད་མི་རིགས་དེ་དགོས་མ་རེད། བོད་མི་རིགས་དེ་རྒྱ་དེ་ལ་འགྱུར་འགྲོ་རེད། བོད་མི་རིགས་དེ་ག་ལེ་ག་ལེ་བརླག་ཡ་གི་དོན་དག་ལ་ཁོ་ཚོས་ལས་འགུལ་མང་པོ་ཅིག་སྤེལ་འོང་དུས་ད་གཙོ་བོ་བོད་མི་རིགས་དེ་མེད་པ་བཟོ་ཡ་ཅིག་དང་བོད་དེ་མེད་པ་བཟོ་ཡ་གི་དམིགས་ཡུལ་དེ་འདྲ་ཅིག་བཅངས་ནས་བོད་ཕྱི་ནང་གཉིས་ཀ་ལ་དཀའ་ངལ་སྤྲད་དུས་དེ་འདྲ་ཆགས་ཡོད། དེ་ཡིན་ད་ད་ཡི་གསར་འགྱུར་དེ་ཚོ་གི་ད་སོ་པ་དེ་ཚོ་ལས་ཀ་བྱེད་འོང་དུས་ཨ་ནི་ཁོ་རང་ཚོ་གི་དཔེར་ན་ཕྱི་རྒྱལ་ལ་ལྟ་ནས་ད་ཁྱེད་རང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ག་ཚོད་བརྗོད་ཐུབ་ཡིན་པ། དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ད་སྲིད་གཞུང་གཉིས་དང་བར་ལ་མ་འཆམ་ག་ཚོད་བཟོ་ཐུབ་ཡོད་པ། ཨ་ནི་གོང་ས་མཆོག་ཏུ་ད་ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ག་ཚོད་ཞུ་ཐུབ་ཡོད་པ། ཨ་ནི་དེ་སྤྱི་ཚོགས་ནང་ལོགས་ལ་ཡང་བདེན་པ་མ་ཡིན་པ་དཀྲོག་གཏམ་བཟོ་ནས་བོད་ཆོལ་ཁ་གསུམ་ལ་མ་ཕན་ལས་ཀ་ག་ཚོད་བྱེད་ཐུབ་ཡོད་པ་དེ་ཚོ་ལ་ལྟ་ནས་དེ་ནས་ཁྱེད་རང་གིས་ཤུགས་ཆེན་པོ་བྱེད་ཐུབ་ན་དེ་ལ་ཡང་ཁོ་ཚོ་གིས་དཔེ་ཆ་ཤུགས་ཆེན་པོ་སྤྲད་ཅིག་ཨ་ནི་ཁྱེད་རང་གནས་ཚུལ་ལ་དཔག་པ་གི་ཁོ་ཚོ་གིས་དཔེ་ཆ་དེ་དཔེ་ཆ་སྤྲད་སྟངས་གྲངས་ཀ་དེ་ཚོ་གང་ག་ལ་མ་འདྲ་ཡ་ཅིག་ཁོ་འདི། རྒྱ་མི་གི་སོ་པ་བཟོ་ཡིན་ན་དཔེ་ཆ་འདི་ཡིན་ལབ་ཡ་ཡོད་མ། ད་འགྲོ་སོང་དུ་ཁོ་རང་ཚོ་གི་ཁྱེད་རང་ལས་ཀ་ཤུགས་ཆེན་པོ་བྱེད་ཐུབ་ན་ཨ་ནི་དཔེ་ཆ་ཤུགས་ཆེན་པོ་སྤྲད་དེ་ད་དེ་ནོ་ང་རང་ཚོ་གི་བོད་ཆོལ་ཁ་གསུམ་ནང་ལོགས་ལ་ཡ་ཅིག་རྒྱལ་བཙོང་པ་ད་བོད་རྩ་དོན་དུ་མི་རིགས་བསོད་ནམས་མི་གཏོང་མཁན་ཨ་ནི་ཅིག་སོ་སོ་དཔལ་འབྱོར་མ་གཏོང་མི་གཏོང་མཁན་ཁ་ཤས་མགོ་བཏགས་ཞུས་ནས་ད་ལས་ཀ་དེ་བྱས་ཡོད་རེད། དཔེར་ན་ད་ང་རང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དཔེ་བཞག་ན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་སྐབས་དུས་ལ་ཡ་ད་རིན་པོ་ཆེ་ལ་དཔེ་དེ་མཚན་སྨད་ཞུ་མཁན་མང་པོ་བྱུང་ཡོད་རེད། དེ་ཚོ་གྲས་དེ་ད་རེས་ཁ་སང་ད་རིན་པོ་ཆེ་བཀའ་བློན་ཁྲི་པ་ཚར་ཚར་རེད། དེ་ཚོ་གྲས་དེ་ད་ལྟ་རྒྱ་ནག་ནང་ག་ཚོད་འགྲོ་འགྲོ་བྱས་ནས་རྒྱ་ནག་ནང་ཡ་མགོ་བཏགས་ཞུས་ནས་རྒྱ་ནག་ལ་ཐེངས་མ་མང་པོ་ཕར་ཚུར་འགྲོ་ཡོད་རེད། ད་ང་ཚོ་གི་བོད་མི་ནང་ལོགས་ཧ་མི་གོ་མཁན་ཡོད་མ་རེད། ད་སྔ་མ་ཅིག་གཞུང་འབྲེལ་མ་ཡིན་པ་གི་ཆོལ་ཁ་ཆོས་ལུགས་དེ་འདྲ་མིང་ཁུར་ནས་དེ་ནས་དཔེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་མཚན་སྨད་ཞུས་ནས་དཔེ་ཧང་སང་ཁོ་རང་མཚན་སྨད་ཞུས་ཡོད་རེད། ཁོ་རང་ཚོ་ཕར་ད་རེས་ཁ་སང་རྒྱ་ནག་ལ་འགྲོ་བསྡད་ཡོད་རེད། ལགས་སོ། ད་ངས་དྲི་བ་ཡང་མགོ་ནས་ཡང་བསྐྱར་ཅིག་ཁ་གསལ་པོ་ཞིག་ཅིག་ཞུས་པ་ཡིན་ན་རོ། ད་རྒྱ་ནག་གི་དཔེར་ན་གསང་ཉུལ་བ་དེ་ད་ད་ལྟའི་ཆ་ལ་ད་འཛམ་བུ་གླིང་ནང་ལོགས་བོད་པ་ག་པར་ཡོད་པ་ཡིན་ན་དེ་ལ་ཁོང་ཚོ་100%ཡོད་པ་ཅིག་གསལ་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན་རྒྱལ་ཁབ་སོ་སོའི་ནང་ལོགས་ལ་དཔེར་ན་རྒྱ་ཅིག་ག་ལ་རྒྱལ་ཁབ་མི་འདྲ་བ་ནང་ཚོ་ནང་ལོགས་ལ་དཔེར་ན་རྒྱ་ནག་གི་གསང་ཉུལ་བ་ཚོ་སུས་སྟངས་འཛིན་བྱེད་ཀྱི་ཡོད་མེད་དང་། ད་ནང་བཞིན་གྱི་ད་ཅིག་བོད་པའི་གསང་ཉུལ་བ་རང་རེད་བ། ད་བོད་པའི་གསང་ཉུལ་བ་གི་ཁྱབ་ཚད་དེ་ག་ཚོད་ཆགས་ཀྱི་ཡོད་རེད་ལ། ད་ངས་འཛམ་བུ་གླིང་ནང་ལོགས་ལ་ད་བོད་པ་གི་བོད་རིགས་སྤུན་ཟླ་གི་ནང་ལོགས་ལ་ང་རང་ཚོ་བོད་པ་དངོས་སུ་ཡིན་དུས་མཁན་ཚོགས་པ་ག་ལ་གང་འཚམ་ཅིག་ཡོད་རེད་བསམ་ན་ང་དོགས་པ་དེ་ཡོད་རེད། ད་ག་རེ་ད་ལྟ་ལས་ཀ་བྱེད་སྟངས་ལ་ལྟ་འོང་དུས་ངས་ད་ཡི་གོང་ཞུས་ན་ཡིན་རེད། གཅིག་ལ་དུས་སང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཔེ་གོང་ས་མཆོག་ལ་དད་པ་ཡོད་མདོག་མདོག་བྱས་ནས་གོང་ས་མཆོག་ལ་བརྩེ་བ་དང་དད་པ་ཡོད་མདོག་མདོག་བྱས་ནས། ཨ་ནི་ཅིག་སྒྲིག་འཛུགས་ལ་ཁ་གཏོང་ཡ་དང་སྒྲིག་འཛུགས་ཀྱི་དབུ་ཁྲིད་ལ་ཡ་ཁ་གཏོང་ཡ་དཔལ་ལྡན་སྲིད་གཞུང་ཚོ་ལ་ཡ་སྐྱོན་མེད་སྐྱོན་བརྗོད་བཟོ་ཡ་དེ་འདྲ་གྲས་ཅིག་འོང་འདུག་ད་དངོས་གནས་དྲང་གནས་ཀྱི་དཔེ་དེ་ལོ་10ཐམ་པ་ལ་ཡ་སྲིད་གཞུང་ལ་སྐྱོན་བརྗོད་བསྡད་མཁན་གྲས་ཅིག་འོང་འདུག་དེ་ཚོ་ལ་ང་ཚོ་གི་ཞིབ་འཇུག་བྱེད་དགོས་ཅིག་ཆགས་ཡོད་རེད་བསམ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཕྱི་ལ་དགོས་རེད། གོང་ས་མཆོག་ལ་ཡ་ཟུར་ཟ་དང་དམའ་འབེབས་བཟོ་ནས་དཔེར་ན། བླ་མ་ང་ཡིན་ལབ་མཁན་གྲས་འདྲ་པོ་དང་ཨ་ནི་གཅིག་མཁས་དབང་ཡིན་ལབ་མཁན་གྲས་འདྲ་པོ་དང་། ཨ་ནི་ཁོ་རང་ཚོའི་ལས་དོན་དང་འབྲེལ་བ་ཡོད་ས་ལ་ང་ཚོ་ཞིབ་འཇུག་བྱེད་དགོས་དེ་དཔེ་གལ་ཆེན་པོ་ཡོད་རེད་བསམ་འདུག་དེ་ཚང་གི་དམིགས་ཡུལ་དེ་ང་རང་ཚོའི་གི་བོད་ཆོལ་ཁ་གསུམ་ད་དཔེར་ན་ང་ཚོ་ཚང་མ་ལོ་མ་གཅིག་པ་བྱས་ཤག་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་དམའ་འབེབས་ཀྱི་བཟོ་བ་ཡིན་ན་གོང་ས་མཆོག་ལ་དད་པ་དང་ཡིད་ཆེས་ཡོད་མཁན་ད་ང་ཚོ་བོད་པ་ཙམ་ཙམ་མ་རེད། འཛམ་བུ་གླིང་ལ་དགའ་ཞེན་ཡོད་མཁན་གྱི་མི་འབངས་མང་པོ་ལ་ཡང་སེམས་པ་ནང་ལོགས་ལ་རྨ་ཁ་བཟོ་བ་ར་དེ་འདྲ་གི་ལས་དོན་སྤེལ་བཅུག་ཡོད་རེད། ད་དེ་ཡིན་དུས་དེ་གི་ང་ཚོ་ཆོལ་ཁ་གསུམ་ནང་ལོགས་ལ་གནས་ཚད་དུ་མ་སོང་ན་བོད་པ་ག་ལ་གང་འཚམ་ཅིག་ངས་ཡོད་རེད་བསམ་འདུག་ད་དེ་ང་ཚོ་ཏོག་ཙམ་ཤུགས་ཆེ་དུ་མ་བྱས་པ་ཡིན་ན། ང་རང་ཚོ་གི་ད་བོད་མི་སྒྲིག་འཛུགས་ཀྱི་ཕྱོགས་ནས་དཔེར་ན་བདེ་སྲུང་ལས་ཁུངས་འདྲ་འདི་ངས་གལ་ཆེན་པོ་ཞེ་པོ་ཅིག་བཙུགས་ཡོད། ད་འདས་པའི་རིང་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་བྱས་རྗེས་མང་པོ་བཞག་ཡོད་རེད། དཔེ་བོད་མི་གཅིག་སྒྲིལ་དོན་དག་རེད། ད་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྲུང་སྐྱོབ་སྐོར་རེད། ད་ཅིག་རྒྱ་ནག་གཞུང་གིས་59ནས་ད་ལྟ་བར་དུ་བོད་ཀྱི་སོ་པ་མང་པོ་ཅིག་བཏང་ཡོད་རེད་ཟེར། ད་ཁོ་རང་ཚོ་ངག་འདོན་གནང་བ་ནང་བཞིན་དང་ཁོ་ཚོ་གི་ལས་ཀ་སྤྲད་ནང་བཞིན་ཅིག་མ་དངོས་སུ་དེ་འདྲ་ཅིག་འགྲུབ་ཐུབ་ཡོད་མ་རེད། གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བྱིན་རླབས་ལ་བརྟེན་ཨ་ནི་བོད་མི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱིས་ཅིག་ཁ་གཏད་དངོས་སུ་བཅར་དགོས་ས་བཅར། ཨ་ནི་ཅིག་དངོས་སུ་ད་གདོང་པ་བདེ་སྲུང་ལས་ཁུངས་མིང་མ་འཁོད་ན་ཡང་ཅིག་ཁ་གཏད་བཅར་དགོས་ས་ལ་བཅར་ནས་ད་དཔེ་དེ་བྱས་རྗེས་ཆེན་པོ་ཞེ་པོ་ཅིག་བཞག་ཐུབ་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ག་ང་རང་ཚོ་གི་དཔེར་ན་ད་ལྟ་འོས་བསྡུ་སྐབས་ལ་ལྟ་ན་དཔེ་དེ་ད་ཅིག་འཁྲུག་ཟིང་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་ང་རང་ཚང་ཚང་བློ་འཚབ་འོང་འདུག་ག་རེ་ཟེར་ན་ད་ཅིག་དྲ་རྒྱ་ཁག་ལ་ཡང་མིང་རྫུན་མ་དང་པར་རྫུན་མ་བཞག་ནས་ཡང་རྒྱ་མི་སོ་པ་གི་ལས་ཀ་ཅིག་བྱས་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་མར་འཛུལ་ནས་བོད་པ་དངོས་སུ་ཡིན་མཁན་གྱི་ད་གོང་ས་མཆོག་ལ་དད་པ་ཡོད་མདོག་མདོག་བྱས། ཨ་ནི་ཁ་ཤས་ཡང་སྲིད་གཞུང་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་བོད་མི་སྒྲིག་འཛུགས་ཀྱི་མི་ཚེ་གང་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལམ་སྟོན་ནས་ང་རང་ཚོ་མི་མང་ཚོ་གི་ཨ་ནི་ཅིག་འོས་ཤོག་བླུགས་ནས་60ལྷག་ཙམ་ཐོབ་བཞག་རྒྱུ་གི་ང་རང་ཚོ་རྩ་ཆེ་གི་སྲིད་ཇུས་དབུ་མའི་ལམ་ལ་ཡང་འགྲེལ་བཤད་ལོག་པ་བརྗོད་རེད་སོང་། དེ་འདྲ་གི་ཧམ་པ་ཚ་པོ་སླེབས་འོང་དུས་ངེས་པར་དུ་ང་རང་ཚོ་གི་དེ་ཚོ་རིགས་དེ་ཅིག་སྲིད་གཞུང་ཁ་ལ་ཁུར་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ཁ་ལ་ཁུར་ཡིན་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཁ་ལ་ཁུར་ཡིན་ན། དེ་ཚོ་ལ་ང་ཚོ་གི་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་ཡོད་རེད་བསམ་འདུག་དེ་ཚོ་གྲས་དེ་གི་ཨ་ནི་མི་མང་མང་པོ་ཅིག་མགོ་སྐོར་བཏང་ནས་དེ་ནས་ང་ཚོ་སྤྱི་ཚོགས་དེ་འཁྲུག་འགྲོ་ཡོད་རེད། ཨ་ནི་བོད་མི་རིགས་ལ་ཡང་དངོས་གནས་དྲང་གནས་ཀྱི་བོད་མི་རིགས་དང་གོང་ས་མཆོག་ལ་བརྩེ་བ་དང་དད་པ་ཡིད་ཆེས། བོད་མི་རིགས་ལ་ཡང་དངོས་གནས་དྲང་གནས་ཀྱི་ཕན་ཡག་གི་ལས་ཀ་ཅིག་བྱས་སོང་ན་སོ་སོ་ནག་པོ་ཆགས་ཤི་ལ་ངས་འགྱོད་པ་གང་ཡང་ཡོད་མ་རེད་བསམ་རེད། ག་ཟེར་ན་བོད་རྩ་དོན་དང་གོང་ས་མཆོག་ལ་ཕན་མཁན་ཅིག་ཡིན་ན་ང་ཚོ་བློས་གཏོང་དགོས་རེད་བསམ། དཔེར་ན་བོད་ནང་ལོགས་ཀྱི་རྒྱལ་གཅེས་དཔའ་བོ་མང་པོ་ཅིག་གིས་སོ་སོ་ཅིག་གོ་གནས་རག་ཡག་ཅིག་དང་མིང་རག་ཡག་གི་ཆེད་དུ་མ་རེད། སོ་སོ་གི་རྩ་ཆེ་གི་སྐུ་སྲོག་ཡ་ཆེད་རང་ལུས་མེར་སྲེག་ཕུལ་ཐུབ་ཡོད་རེད། ང་ཚོ་ང་རང་ཚོ་གི་བོད་རྩ་དོན་དང་མི་རིགས་ཀྱི་ཆེད་དུ་ཨ་ནི་ཅིག་མིང་ཅིག་བློས་གཏོང་མི་ཐུབ་ཡ་གལ་ཁུལ་ཅིག་ཡོད་མ་རེད་བསམ་འདུག་དེ་ན་ཡིན་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡ་གོང་ས་མཆོག་ལ་ཁ་ཞེ་གཉིས་མེད་ཀྱི་དད་པ་དང་བཀའ་དྲིན་ཆེན་པོ་ཡིན་པ་ཅིག་ཧ་གོ་མཁན་ཅིག་ཡིན་ན། ཨ་ནི་སོ་སོ་ནག་པོ་ཆགས་ན་འགྱོད་པ་གང་ཡང་ཡོད་མ་རེད། ང་རང་ཚོ་ཚང་མ་ལོག་གི་དཀའ་ལས་རྒྱག་དགོས་རེད་དྲན་འདུག་དེ་མ་གཏོགས་ད་ང་ད་དཔེར་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་བོད་པའི་ནང་ལོགས་ལ་སོ་པ་དེ་ཏོག་ཙམ་མང་རུ་མང་རུ་འགྲོ་གི་འགྲོ་གི་འདུག་གསུང་ཡ་ཅིག་དཔེར་ན་རྒྱ་ནག་གཞུང་ཚབ་ཀྱི་ལོ་གཅིག་ལ་ཡང་ཨའི་གོ་ཨའི་ཅོ་ནས་རྒྱལ་ཁབ་ལ་དགའ་མཁན་མི་རིགས་ལ་དགའ་མཁན་ལ་ནས་འོང་མཐོ་ཤོས་གཅིག་གྱུར་པུའུ་གི་འགྲོ་སོང་བཏང་ནས་བོད་ནང་ལོགས་ལ་ཡང་ལྟ་སྐུལ་ཅིག་ཁྲིད་པ་རེད། ད་ལྟ་ལྟ་སྐུལ་ཁྲིད་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གོམས་གཤིས་ངན་པ་ཅིག་འཇགས་ཡོད་རེད། ཨོ་ད་ཁོ་ཚོ་བོད་ནང་ལ་ཁྲིད་འགྲོ་གི་འདུག་ཨ་ནི་རྒྱ་ནག་ནང་ལ་ཁྲིད་འགྲོ་སོང་ཆ་ཚང་རྒྱ་ནག་གིས་གཏོང་འགྲོ་འདུག་ཟེར་ནས་དེ་ནས་རྒྱ་ནག་གིས་དེ་ཞིང་ཆེན་མང་པོ་ནང་ལྟ་སྐུལ་ཁྲིད་དེ་འདྲ་བྱས་འོང་དུས་ཨ་ནི་དེ་མི་དེ་ཚུར་སླེབས་འོང་དུས་ང་རང་ཚོ་གི་གཞུང་འབྲེལ་མ་ཡིན་པ་གི་དེ་འདྲ་གི་ཚོགས་པ་ནང་འཛུལ་རྒྱུ་ཨ་ར་ད་ལས་འགུལ་སྤེལ་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལ་ང་ཚོ་གིས་བཟོ་བཟོ་བཟོ་དགོས་རེད་བསམ་འདུག་ད་ངས་ད་ཡིན་ནིའུ་ཡོག་ནང་ཁྱེད་རང་ཚོས་གསུངས་སོང་། ད་ལྟ་སོ་པ་ཅིག་ཟིན་ཡག་སྐོར་དེ་ངས་དེ་ལ་སྐད་ཆ་ཚིག་གཅིག་གཉིས་བཤད་པ་ཡིན་ན། དཔེར་ན་ད་ང་ཚོ་ལས་ཀ་བྱེད་སྟངས་དེ་ང་རང་ཚོ་གི་བོད་ཀྱི་བོད་མི་ཅིག་ཡིན་ཚུན་ཆད་ལ་ཚང་མ་ལོག་གི་འགན་འཁུར་དགོས་རེད་བསམ་འདུག་སྤྱིར་བཏང་ང་ཚོ་བདེ་སྲུང་ལས་ཁུངས་ཡོད་རེད། བོད་མི་སྒྲིག་འཛུགས་ཡོད་རེད་ཟེར་གོང་ས་མཆོག་གི་སྐུ་ཡི་སྲུང་སྐྱོབ་དང་ང་ཚོ་བོད་མི་སྒྲིག་འཛུགས་སྲུང་སྐྱོབ་བཟོ་ཡ་དེ་བོད་མི་ཚང་མ་ལོག་ལ་འགན་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་འདི་ལ་ད་ལྟ་རྒྱལ་ཁབ་ཡོད་མ་རེད། ང་ཚོ་བོད་མི་སྒྲིག་འཛུགས་སྲ་བརྟན་ཡག་པོ་ཅིག་འོང་དུ་ཡོད་རེད། དེ་གཏོར་ཡ་ལ་རྒྱ་མི་གུང་ཁྲན་གྱི་སྔ་ཕྱི་བར་གསུམ་ནང་ལོགས་ལ་དཀའ་ལས་བརྒྱབ་ཡོད་རེད། དེ་མ་འགྲུབ་པའི་དོན་དག་ལ་ང་ཚོ་བོད་པ་ཚང་མ་གི་འགན་འཁུར་དགོས་རེད་བསམ་འདུག་འགན་འཁུར་མ་ཚད་ཅིག་སོ་སོའི་གྲོགས་པོ་ཡིན་ན་ཕ་ཡུལ་གཅིག་པ་ཡིན་ན་རྒྱ་མི་གི་གཞུང་ཚབ་ལ་འབྲེལ་བ་ཡོད་མཁན་དང་རྒྱ་མི་གི་གུང་ཁྲན་ལ་འབྲེལ་བ་ཡོད་མཁན་གྱི་ཧ་གོ་སོང་ན། ཨ་ནི་གཅིག་བོད་མི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ལ་ང་ཚོ་འབྲེལ་བ་བྱས་ནས་ངོ་སྤྲོད་བཟོ་དགོས་ཡ་དང་། ལྷག་པར་དུ་སོ་སོ་བསྡད་ས་བསྡད་ཡུལ་ག་བ་ཡིན་ན་དེའི་གཞུང་གིས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་དོན་གཅོད་ཡོད་རེད། དེ་བརྒྱུད་ནས་འབྲེལ་བ་བྱེད་དགོས་ཡ། ཨ་ནི་དེ་མ་ཡིན་ན་སོ་སོ་གི་དེའི་རྒྱལ་ཁབ་དཔེར་ན་ཨ་རི་ཡིན་ན་ཨ་རི་གི་གསང་བ་ལས་ཁུངས་མང་པོ་ཡོད་རེད། དེ་ན་བརྒྱུད་ནས་འབྲེལ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་འདུག་དཔེར་ན་ང་རང་ཚོ་ད་ཡིན་ནིའུ་ཡོག་གི་སོ་པ་དེ། རྒྱ་ནག་གཞུང་ཚབ་ལ་ད་རིང་འགྲོ་དུས་ད་རིང་རྒྱ་མིའི་གཞུང་ཚབ་ལ་འགྲོ། ད་རིང་པར་རྒྱབ་ཁ་ལག་ཟ་ཡ་དེ་ང་རང་ཚོ་གི་བོད་མི་སྒྲིག་འཛུགས་སོང་ན་སྐུ་ངོ་དོན་གཅོད་ཀྱི་དེ་ཉིན་ཀ་ནས་རག་གི་འདུག་པར་དེ་དཔེར་ན་ཁོ་རྒྱ་ནག་གཞུང་ཚབ་ལ་ད་རིང་ཕྱིན་པ་ཡིན་ན་ད་རིང་དེ་གི་པར་དེ་ང་ཚོ་རག་ཐུབ་ཡོད་རེད། དེ་པར་དེ་རག་དེ་སྐུ་ངོ་དོན་གཅོད་ལས་ཀྱི་ཡ་ཞིབ་འཇུག་ཅིག་བྱེད་འོང་དུས་ཨ་ནི་ད་ལྟ་ དངོས་ཡོད་གནས་ཚུལ་གྱི་ཐོག་ལ་ཨ་ནི་ཁོ་ཨ་རིའི་གཞུང་གི་པུ་ལི་སི་ཡིན་པ། རྒྱ་མིའི་གཞུང་ཚབ་ལ་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཧ་གོ་འོང་དུས། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལམ་སྟོན་གནང་དགོས་ས་ལམ་སྟོན་ཞུས། ཨ་ནི་ཡར་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་བརྒྱུད་ནས་ཞུ་དགོས་ས་ལ་ཞུས་ཁོ་རང་གིས། ཨ་ནི་ཨ་རིའི་གཞུང་ལ་ཡང་ང་རང་ཚོ་གི་ལས་ཁུངས་བརྒྱུད་ནས་ཞུ་དགོས་ས་ཚང་མ་ལ་ཞུས་དང་། ངས་འདི་ཚོ་དཔེ་ཡག་པོ་རེད་བསམ་འདུག་ད་དེ་ཚོ་དོན་ཐུག་རེད། ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་འགན་མ་ཁུར་འདྲ་མི་འདྲ་ཤེས་ཡོང་དུས་དེ་ཚོ་མ་ཉན་པ་བྱས་ནས། སྤྱི་ཡོངས་ཀྱི་ང་ཚོ་ལས་ཀ་བྱེད་སྟངས་ནི་ངས་འགྲིག་ཏུ་ཡོད་རེད་བསམ་འདུག་ཚོགས་པ་གཅིག་གཅིག་དེ་འདྲའི་ད་དུང་མང་པོ་ཐོན་ཡ་ཡོད་རེད་བསམ་འདུག་དེ་ང་ཚོ་བོད་པ་རེད་ལ་བོད་རིགས་སྤུན་ཟླ་རེད་ལ་ག་ཡ་ཡོད་མ་རེད། ང་ཚོ་གཅིག་སྒྲིལ་མུག་པ་འདི་བྱ་ཨ་ཐུག་དང་སྤྱིར་བཏང་ང་ཚོ་གཅིག་སྒྲིལ་དཔེ་ཡག་པོ་ཡོད་རེད། ཁ་ཤས་ཀྱིས་གཅིག་སྒྲིལ་ཡོད་མ་རེད་ལབ་ཡོད་དང་རྒྱ་མི་གུང་ཁྲན་གྱི་ཚབ་བྱས་ནས་གཅིག་སྒྲིལ་ཡོད་རེད་བསམ་འདུག་ངས་ཁ་སང་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ལྔ་དང་50་འདྲ་པོ་ཡིན་ལ་རྒྱ་ནག་གི་ཡང་བསྐྱར་བསམ་བློ་གཏོང་དགོས་ཀྱི། རྒྱ་མི་གུང་ཁྲན་གྱི་ད་སྤྱིར་བཏང་ཁོ་རང་ཚོ་རྩིས་གཞི་བརྗོད་ཡ་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་མེད་པ་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་དེ་སྦོ་ལུག་འགྲོ་བ་རེད་ཟེར། ང་ཚོ་གས་ཁུལ་ཅིག་བྱེད་ཐུབ་མ་རེད་ལབ། ད་ད་ལྟ་དབུ་ཁྲིད་རྣམ་པ་ཚོས་དཀའ་ལས་བརྗོད་བསྡད་ཡ་དེ་གོང་ས་མཆོག་གི་དམངས་གཙོ་ང་རང་ཚོ་ལ་མར་སྤྲད། གོང་ས་མཆོག་ཆབ་སྲིད་བཀའ་དབང་ཆ་ཚང་ང་རང་ཚོ་ལ་མར་སྤྲད་འོང་དུས། འཆར་གཞི་ཅིག་བཏིང་འོང་དུས་ད་ང་ཚོ་ལྔ་གི་ནང་ལོགས་ལ་བོད་དོན་བདེན་མཐའ་གསལ་ཡ་དང་དབུ་མའི་ལམ་ཐོག་ལ་རྒྱ་ནག་གུང་ཁྲན་ལ་སྐད་ཆ་བཤད་ནས་འགྲུབ་པ་ཡིན་ན་ཡག་ཤོས་རེད། གལ་སྲིད་མ་འགྲུབ་པ་ཡིན་ན་ཡང་ང་ཚོ་འཛམ་བུ་གླིང་ལ་འབྲེལ་བ་བྱེད་སྟངས་དང་གྲ་སྒྲིག་བྱེད་སྟངས་དེ་ལ་ཡང་ཧང་སང་ནས་ཡང་བསྐྱར་ཁོ་ཚོས་གྲ་སྒྲིག་དཔེ་ཅིག་བསམ་བློ་གཏོང་དགོས་ཏེ་བོད་པ་གི་མི་མང་རུ་བཏང་ཡ་དེ་དང་ལྷག་པར་དུ་བློ་ཚོད་ཀྱི་ངོས་ནས་དེ་ནས་ཅིག་ད་ཁོ་རང་ཚོ་ནི་འགྲོ་སོང་ཚད་ལས་བརྒལ་བ་སྤྲད་ཡོད་དུས་ཨ་ནི་ང་ཚོ་སྤྱི་ཚོགས་མང་པོ་ཅིག་ཉོ་བོད་པ་མང་པོ་ཅིག་ཉོ་འགྲོ་བ་རེད། དེ་ཡིན་དུས་ང་ཚོ་ཅིག་བརྒྱ་ཆ་90་ཐམ་པ་ཧང་སང་ཡང་གི་ཡག་པོ་ཡོད་རེད། ག་ཟེར་ན་གོང་ས་མཆོག་ལ་བརྩེ་བ་དང་དད་པ་བོད་མི་རིགས་ཡིན་པ་རང་རུས་ཁོག་དང་ནི་རུས་ཁོག་དང་ཁྲག་ཚང་མ་དེ་བོད་མི་ས་ཡ་དྲུག་གི་བོད་རིགས་སྤུན་ཟླ་གཅིག་པ་ཡིན་པ་གི་འདུ་ཤེས་ཀྱི་ཡོད་དུས་ཨ་ནི་དེ་གི་རྒྱ་ནག་གུང་ཁྲན་སྤྲད་བཞག་གི་དངུལ་འདི་ཡང་ཟ་ཡ་ལ་འདོད་པ་མེད་མཁན་གྱི་དེ་འདྲ་གི་ཉོ་མ་ཐུབ་མཁན་གང་ཡོད། དེ་ཡིན་དུས་ང་རང་ཚོ་གི་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་རྒྱ་ནག་གུང་ཁྲན་གྱི་གནད་ཡོད་མི་སྣ་རེད། བོད་པའི་སྤྱི་ཚོགས་ནང་ལ་མི་སུ་འདྲ་ཅིག་ཡིན་ན་ཉོ་རྒྱུ་ཨ་རག་ལྟ་ཡ་དེ་ལ་ང་ཚང་མ་ལོག་གི་བློ་ཚོད་བཅད་དགོས་ཡ་ཅིག་དང་དོགས་པ་བཟོ་དགོས་ཡ་ཅིག་དང་ད་དེའི་ཐོག་ལ་ཡང་ང་ཚོ་གི་ལས་འགུལ་མེད་ན་འཆར་གཞི་མེད་ན་ཅིག་གསལ་པོ་ཅིག་བཏིང་ཐུབ་ཡ་གི་དོན་དག་ལ་དཀའ་ལས་རྒྱག་དགོས་རེད་བསམ་འདུག་ལགས་སོ། ད་དེ་གོང་ལ་དཔེར་ན་ཞུས་ཟིན་པ་ལྟར་ད་རྒྱ་ནག་གཞུང་གིས་དཔེར་ན་ཅིག་གསང་ཉུལ་བ་ཚོ་ལ་ད་འགྲོ་སོང་ཕོན་ཆེན་པོ་ཞིག་བཏང་བྱས་བོད་པའི་སྤྱི་ཚོགས་ད་དཀྲུག་ཡ་ལ་ད་འབད་བརྩོན་ད་ཅིག་གནང་བཞིན་པ་ཆགས་བསྡད་ཀྱི་ཡོད་རེད་བ། ད་འགྲོ་སོང་ཕོན་ཆེན་པོ་དེ་འདྲ་ཞིག་གཏང་གི་ཡོད་དུས་ཙམ་པ་ལ་བརྒྱ་ཆ་100་ད་གསང་ཉུལ་བ་ཚོའི་ངོས་ནས་ཡིན་ན་ད་ལས་ཀ་ཤུགས་ཆེན་པོ་ཞིག་བྱེད་དགོས་ཀྱི་ཡོད་རེད་བ། ད་གསང་ཉུལ་བ་དེ་ཚོ་ལ་དཔེར་ན་ཅིག་ལོ་གཅིག་གི་ནང་ལོགས་ལ་ད་དཔེར་ན་ལས་ཀ་དེ་འདྲ་ཞིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་དཀྲུག་སྟངས་ལ་ཨ་ནི་ཁྱེད་རང་ཚོ་ངོས་ནས་དཔེར་ན་ད་ཐབས་ཇུས་དེ་འདྲས་ཅིག་དཔེར་ན་རྗེས་སུ་འབྲངས་བྱས་འགྲོ་དགོས་ཀྱི་ཡོད་རེད། ད་དེ་ལྟ་བུའི་གི་དཔེར་ན་ལམ་སྟོན་ད་ལོ་གཅིག་ལ་དཔེར་ན་ལམ་སྟོན་རོགས་ཅིག་ཡོད་རེད་པས་ཁོང་ཚོ་ལ། ལམ་སྟོན་ཡོད་རེད། ད་དཔེར་ན་ངས་ད་ཡིན་ཕྱིར་ར་ལབ་ས་དཔེར་ན། ང་རང་ཚོ་གི་ད་ཁྱེད་རང་ད་མི་གཅིག་ལ་ང་གཉིས་དཔེ་ག་ནས་མི་གཅིག་ལ་ལས་དོན་ག་རེ་བྱེད་ཟེར་ན་ད་གོང་ས་མཆོག་ལ་ཡང་མཚན་སྨད་ཞུ་ཡ། ད་གོང་ས་མཆོག་ད་ང་ཚོ་གི་བོད་མི་ས་ཡ་དྲུག་གི་མགོན་སྐྱབས་བླ་ན་མ་མཆིས་པ་ཡིན་པ་འདི་ད་ད་གོང་ས་མཆོག་མེད་པ་ཡིན་ན་གཙོ་བོ་གོང་ས་མཆོག་མེད་པ་ཡིན་ན་ཨ་ནི་ད་གོང་ས་མཆོག་གི་མཛད་འཕྲིན་དང་གོང་ས་མཆོག་ལ་ཡང་ཞུ་མ་ཐུབ་པའི་དོན་དག་ལ་ཁྱེད་རང་ལས་ཀ་ཅིག་སྤྲད་པ་ཡིན་ན་ཨ་ནི་ད་དེ་ལས་དོན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། དེ་ད། ཁོ་རང་ཚོ་གི་ཕྱོགས་ལ་ཡང་ད་བདེན་པ་མ་ཡིན་པ་རྐྱང་རྐྱང་ལྷག་འོང་། ད་དཔེར་ན་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཁྲིམས་ཁང་ལ་གཏུགས་ཡོད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གོང་ས་མཆོག་ཁྲིམས་ཁང་ལ་གཏུགས་དགོས་མཁན་གྱི་དེ་འདྲ་གི་རྒྱ་ནག་གཞུང་གི་ལས་ཀ་སྤྲད་ཡོད་རེད། དེ་སྤྲད་དུས་ད་ང་རང་ཚོ་བོད་མི་སྒྲིག་འཛུགས་ངས་ད་ཡི་གོང་དུ་ལ་ཚོ་གཞི་རྒྱ་ཆེན་པོ་ཞེ་དྲག་བཞག་ཡོད་རེད། དེ་འདྲ་ང་ཚོ་དཀའ་ལས་བརྒྱབ་ནས་ཁོ་ཚོ་ལམ་སྟོན་མ་འགྲོ་བ་བྱས་ཡོད་རེད། ད་ཡིན་ན། དེ་ཁྲིམས་ཁང་ནང་ལ་གཏུག་ཡི་ཁ་ཐུག་ལ་ཡང་འགྲོ་སོང་ཚད་ལས་བརྒལ་བ་བཏང་ཡོད་རེད་རྒྱ་ནག་གཞུང་གིས། དེ་ཡིན་དུས་ད་དེ་གི་ཁྲིམས་ཁང་ངོས་ཀྱི་ལས་ཀ་བྱེད་མཁན་དེ་ཚོ་དངུལ་ཞེ་དྲག་རག་ཡོད་རེད། ད་ཁོ་ཚོ་དངུལ་ལ་ལྟ་མཁན་ཆགས་ཡོད་རེད། དེ་གཅིག་རེད། དེ་ནང་བཞིན་གྱི་ད་ལྟ་དཔེར་ན་ཡང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་མ་ཉེས་ཁ་གཡོགས་བྱས་ཏེ་ཟམ་གདོང་རིན་པོ་ཆེ་ལ་ཡང་ངོ་རྒོལ་བྱེད་མཁན་གཅིག་རག་ཡོད་རེད། ད་དེ་ཚོ་གྲས་དེ་ལ་ཡང་ཁྱེད་རང་སྤྱི་ཚོགས་ནང་ལོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་གིས་དཔེར་ན་མི་ཚེ་གང་ཚང་ལ་ཡང་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུས་ནས་གཡས་སྤོ་གཡོན་སྤོ་བྱས་ནས་བསྡད་པ་རེད། ད་དེ། སྤྱི་ཚོགས་ནང་ལོགས་མ་མཐོང་ཆུང་ཆུང་ཆགས་ཐུབ་ཡས་ཅིག་དང་། ཟམ་གདོང་རིན་པོ་ཆེ་སྤྱི་ཚོགས་ནང་བརླག་འགྲོ་ན་བོད་པའི་སྤྱི་ཚོགས་ནང་རྒྱལ་བ་རིན་པོ་ཆེ་ཞིག་ལ་མི་ཚེ་གང་ཚང་ལས་ཀ་བྱས་དེ་ལ་ཕན་ཐོགས་ཡོད་མ་རེད། ད་བོད་པའི་སྤྱི་ཚོགས་དེ་འདྲ་རེད་ལབ་ཡས་ཅིག་བྱེད་དགོས་ཡོད། དེ་ཡང་རིན་པོ་ཆེ་ལ་ཡང་མ་ཉེས་ཁ་གཡོགས་བྱེད་མཁན་ཁེངས་བསྡད་ཡོད་རེད། ད་དེ་ནང་བཞིན་གྱི་ད་ལྟ་ཡང་ང་ཚོ་དཔལ་ལྡན་སྲིད་སྐྱོང་ལ་ཡང་སྲིད་སྐྱོང་གི་དཔེ་དེ་འཛམ་གླིང་ནང་ལོགས་ལ་ཡང་དཀའ་ལས་བརྒྱབ་ནས་འདྲ་མཉམ་བྱས་སྐད་ཆ་བཤད་འགྲོ་ཡོད་རེད། ཡང་མ་ཉེས་ཁ་གཡོགས་བྱེད་མཁན་སླེབས་འོང་འདུག་ད་མ་ཉེས་ཁ་གཡོགས་བཟོ་བསྡད་མཁན་དེ་ཚོ་ང་རང་ཚོ་དངོས་གནས་ཀྱི་ཞིབ་འཇུག་ཅིག་བྱས་པ་ཡིན་ན། ངས་ད་ཡི་གོང་དུ་ལབ་ནང་བཞིན་རེད། གསལ་པོ་ཞེ་དྲག་རེད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡང་དཔེ་དེ་ངའི་མི་རིགས་དང་རྒྱལ་ཁབ་དོན་དག་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་ལབ་ནས་ཟམ་གདོང་རིན་པོ་ཆེ་ལ་ཅིག་ཆོལ་ཁ་ཆོས་ལུགས་ཀྱི་མིང་ཁུར་ནས་དཔེ་སྤྱི་ཚོགས་སྒང་ལ་མར་དོན་ནས་རིན་པོ་ཆེ་ལ་སྐྱོན་བརྗོད་བཟོ་བསྡད་མཁན་དེ་ཚོ་ད་རེས་ཁ་སང་རྒྱ་ནག་གུང་ཁྲན་གྱི་ནང་དུ་ལ་དཔུང་པ་མཉམ་སྒྲིག་བྱས་ནས་འགྲོ་དང་འགྲོ་བཞིན་པ་དེ་ནང་བཞིན་གྱི་ད་ཡང་ཁ་ཤས་མ་འགྲོ་ནས་ཡང་དཔལ་འབྱོར་གཅིག་པ་ལེན་ནས་ལས་འགུལ་སྤེལ་ནས་བསྡད་ཡོད་རེད་ཟེར། ཡང་ཁ་ཤས་དངོས་སུ་ཕར་འགྲོ་བསྡད་ཡོད་རེད། དཔེར་ན་ དེ་ནང་བཞིན་གྱི་ལས་དོན་བྱེད་མཁན་མང་པོ་ཅིག་ཡོད་རེད། ལགས་སོ། ཨ་ནི་ད་དྲི་བ་མཐའ་མ་ཆགས་ཀྱི་ཡོད། ད་འདི་གལ་ཆེན་པོ་ཞེ་པོ་ཡིན་རེད་བ། ད་རྒྱ་ནག་གཞུང་གིས་དཔེར་ན་བོད་པའི་སྤྱི་ཚོགས་ནང་གསང་ཉུལ་བ་བཏང་དགོས་ཡ་གཙོ་བོ་གཅིག་ད་ཁོ་རང་ཚོའི་དཔེར་ན་ཅིག་ལས་དོན་འདི་ད་ལམ་ལྷོང་ཡོང་ཡ་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་ང་ཚོ་སྤྱི་ཚོགས་ནང་གོང་གསུངས་པ་ནང་བཞིན་ད་གསང་ཉུལ་བ་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་དཔེར་ན་དེ་ལྟ་བུའི་གི་ལས་དོན་ཅིག་ལམ་ལྷོང་མ་ཡོང་བའི་ཆེད་དུ་ང་རང་ཚོ་བོད་མི་ཚོའི་ངོས་ནས་ད་ཅིག་དོགས་ཟོན་ག་འདྲས་བྱེད་དགོས་ཡོད་རེད། ཨོ་ད་དེ་ངས་གོང་ལ་ཞུས་ནང་བཞིན་ང་ཚོ་གི་ད་ང་རང་ཚོའི་གི་བོད་པ་ཟེར་དེ་བོད་མི་ཆོལ་ཁ་གསུམ་དེ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ལབ་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་ཡང་བཀའ་སློབ་ལམ་སྟོན་གནང་བསྡད་དེ་ང་ཚོ་སེམས་ལ་བཅངས། ཨ་ནི་ང་ཚོ་ལ་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་འདི་གི་ནང་ལ་སུ་གང་ལ་མེད་པའི་གི་དབུ་ཁྲིད་བཟང་པོ་ཅིག་ཡོད་རེད། སུ་གང་ལ་མེད་པའི་གི་སྒྲིག་འཛུགས་ཡག་པོ་ཅིག་ཡོད་རེད། དེ་ང་ཚོ་སེམས་ལ་བཅངས་ནས་ག་དུས་ཡིན་ན་ཡང་ང་རང་ཚོ་གི་བོད་པ་ཚང་མ་ལ་འགན་འཁུར་དགོས་ཡ་ཅིག་དང་། ད་ང་ཚོ་ལ་ཡང་ཅིག་སྒྲིག་འཛུགས་ཕྱོགས་ནས་ཡང་དངུལ་དཔེ་དེ་རྒྱ་ནག་རྒྱལ་ཁབ་དང་འཛམ་བུ་གླིང་རྒྱལ་ཁབ་གཞན་དག་ནང་བཞིན་གྱི་ལས་ཀ་བྱེད་མཁན་དེ་ཚོ་དངུལ་དེ་འདྲ་སྤྲད་ཡ་ཡོད་མ་རེད། ང་ཚོ་དངུལ་ལ་བལྟ་ནས་ལས་ཀ་བྱེད་ཡ་ཡོད་མ་རེད། སོ་སོ་གི་མིང་དེ་དེ་འདྲ་བལྟ་ནས་ཅིག་དཔལ་འབྱོར་རག་ཡ་དོན་དག་དེ་མ་དྲན་པ་བྱས་ནས་བོད་ཀྱི་མི་རིགས་དེ་ལ་རྒྱ་ལ་དེ་སེམས་ལ་བཅངས། ཨ་ནི་གོང་ས་མཆོག་དེ་ག་དུས་ཡིན་ན་དྲན། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་མཆོག་གི་དོན་དག་ལ་ཡ་བོད་ནང་ལོགས་ཀྱི་བོད་མི་ཚོ་གི་བློས་གཏོང་ག་ཚོད་བྱས་ཡོད་རེད། དེ་ནང་བཞིན་ང་ཚོ་གི་བློས་གཏོང་བྱེད་མི་ཐུབ་ནི་ག་རེ་རེད་སོང་ན། ང་རང་ཚོ་ཚང་མ་ལོག་གི་བོད་ཆོལ་ཁ་གསུམ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་ཡིན་སོང་ཡ་དེ་འདུ་ཤེས་དེ་དགོས་ཡ་དེ་གལ་ཆེན་པོ་གཅིག་དང་། ཨ་ནི་ང་རང་ཚོ་ལ་དཔེ་དེ་ད་འཛམ་བུ་གླིང་ལ་མེད་པའི་དབུ་ཁྲིད་ཅིག་ཡོད་རེད། ད་ཚང་མ་ད་ལྟ་བཞུགས་བསྡད་ཡོད་རེད་སོང་ཡ་དེ་འདྲ་ཅིག་དྲན་ནས་དེའི་ཐོག་ལ་ཡང་ང་རང་ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་བྱས་ནས་དཀའ་ལས་བརྒྱབ་ནས་ཨ་ནི་མཉམ་དུ་བསྡད་ཐུབ་པ་ཡིན་ན། ཨ་ནི་དུས་ཡང་ལ་རྒྱ་ནག་གུང་ཁྲན་གྱི་ལས་དོན་ག་རེ་ཅིག་སྤེལ་པ་ཡིན་ན། ད་བོད་མི་ཁ་ཤས་ཀྱིས་ག་ས་ག་ལ་མི་ཉུང་བ་ཅིག་ཁོ་ཚོ་གིས་བོད་ཆོལ་ཁ་གསུམ་ནང་ལོགས་ཚོགས་པ་གཏོང་འོང་རེད་ཟེར། ལས་དོན་མ་འགྲུབ་པའི་དོན་དག་དེ་ང་ཚོ་ཏན་ཏན་བྱེད་ཐུབ་རེད་བསམ་འདུག་དཔེར་ན་ང་རང་འདྲ་ཅིག་ག་དུས་ཡིན་ན་དྲན་གྱི་འདུག་བདེ་སྲུང་ལས་ཁུངས་ཕྱོགས་ལ་ཡ་ང་རང་ཚོ་གི་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་རྙིང་པ་མང་པོ་ཞེ་དྲག་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་ཡོད་རེད། དེ་ཚོ་ལ་དམིགས་བསལ་གྱི་ང་རང་ཚོ་མ་འོངས་པ་བོད་མི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་ནས། ཨ་ནི་ཡང་བསྐྱར་ང་རང་ཚོ་སྤྱི་ཚོགས་ནང་ལས་ཀ་བྱེད་ཡ་དེ་ཤུགས་ཆེར་གཏོང་དགོས་མེད་འགྲོ། ག་ཟེར་ན་ད་ང་ཚོ་འཛམ་བུ་གླིང་ནང་ན་བོད་རིགས་སྤུན་ཟླ་ཤི་གི་ཤི་གི་ཆགས་འགྲོ། རྒྱ་གར་ལ་བཞུགས་མཁན་ཤི་གི་འཛམ་བུ་གླིང་ལ་འགྲོ་མཁན་ཤི་གི་ཆགས་འོང་དུས། ཨ་ནི་རྒྱ་ནག་གུང་ཁྲན་ལ་འཛམ་བུ་གླིང་ག་ས་ག་ལ་མང་པོ་ཅིག་བཏང་འོང་དུས། འོ་དེའི་ཐོག་ལ་ང་ཚོ་གིས་ཡང་གྲ་སྒྲིག་དང་མ་སོང་ཏིག་ཙམ་བཟོ་བ་ཡིན་ན་ངས་དེ་ཕན་ཐོགས་ཡོད་ས་རེད་དྲན་འོང་རེད། ལགས་སོ། ཐེངས་འདི་ནས་ང་ཚོའི་དཔྱད་ཞིབ་ཀྱི་གླེང་མོལ་མཚམས་དེ་ལ་མཚམས་བཞག་གི་ཡིན། ཨ་ནི་བླ་མ་ཚེ་རིང་ལགས། དེ་རིང་ང་ཚོའི་དཔྱད་ཞིབ་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོས་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ།